ཨ་ཡ་ད་མང་ཙམ་བཤད་ཆོག་དེ་རེད། ཨ་ཡ་དེ་རིང་ཉི་མ་བརྒྱད་པ་དེ་ཟེར་ཡོད། ད་ཁ་སང་བཤད་ཡ་གང་ཡིན་པ་དེ་ག་རེ་རེད་ཟེར་ན། བོད་ཀྱི་རྩོམ་རིག་གི་ལོ་རྒྱུས་ལ་དུས་རབས་ཀྱི་དབྱེ་མཚམས་བཤད་སྟངས་ཀྱི་ཐོག་ནས། ཨ་ནི་ལྡན་མའི་གི་དུས་རབས་ཟེར་མཁན་དུ་གཅིག་བྱས། བཙན་པོའི་དུས་རབས་ཟེར་མཁན་དུ་གཉིས་བྱས། ཨ་ནི་བོད་སིལ་བུའི་དུས་རབས་དུ་གསུམ་བྱས། བོད་བླ་མའི་དུས་རབས་དུ་བཞི་བྱས། དེ་ནི་བོད་དུས་འགྱུར་ཞུ་རྗེས་ཀྱི་དུས་རབས་ཟེར་དགོས་ན་དེ་ནི་ལྔ་ཞིག་བཤད་རེད་བ། དེའི་ནང་ལོགས་ནས་ད་བོད་ལྡན་མའི་དུས་རབས་ཀྱི་ཟེར་ཡ་དེ་ལོ་རབས་ག་འདྲ་ཅིག་ཡོད་པ་ཡིན་པ་དང་། དེའི་ནང་ལོགས་ལ་བོད་ཀྱི་རིགས་ཆེན་བཞི་རེད། ཨ་ནི་མངའ་མཛད་10་རེད། རྒྱལ་ཕྲན་12་རེད། སིལ་མ་བཞི་10་རེད། དེ་འདྲའི་བྱུང་མྱོང་རེད་ཟེར་ད་ལོ་རྒྱུས་ཀྱི་སྤྱི་བཤད་ཅིག་བྱས་པ་རེད། ད་དེ་རིང་བཤད་ཡ་དེ་དེའི་གི་ནང་ལོགས་ད་རྩོམ་རིག་ག་འདྲ་བྱས་ནས་བྱུང་བ་རེད་ཟེར་དེ་འདྲ་བྱས་ནས་པར་དགོས་རེད། དེ་ནས་དེ་ལ་བོད་པ་ཡིན་ན་རེད། འཛམ་གླིང་གཞན་དག་སུ་ཡིན་ན་ཡང་རྩོམ་རིག་ཟེར་མཁན་དེ། བྱུང་ས་དེ་མི་གི་བསམ་བློའི་གི་འཚོ་བ་དང་འབྲེལ་བ་ཡོད། མི་གི་བསམ་བློའི་འཚོ་བ་དེ་ཕྱི་རོལ་ཡུལ་གྱི་དངོས་པོ་དང་འབྲེལ་བ་ཡོད། ཕྱི་རོལ་ཡུལ་གྱི་དངོས་པོ་དེ་སྤྱི་ཚོགས་དང་འབྲེལ་བ་ཡོད། བྱས་ཙང་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་ནས་བྱ་དེ་འདི་ནས་ཡོད་ས་རེད་དོ། བྱ་ཡོད་ས་དེ་ལ་བྱ་ཟེར་ས་འདི། དེ་ཨ་རུ་ན་ཅལ་བྱ་དེ་རེད། འདི་ད་འདི་ཁ་དེ་སྟོང་པ་ཕྱིར་དེ། དེ་ནས་དེ་འདྲ་ཡིན་ཙང་ནས་རྩོམ་རིག་གི་གཞུང་ལུགས་བཤད་ཡོང་དུས་སྐབས་ལ་ག་འདྲ་བྱས་ནས་བཤད་པ་རེད་ཟེར་ན། རྩོམ་རིག་དེ་མི་ཡིན་ཟེར། རྩོམ་རིག་དེ་སུའི་ཆེད་དུ་བྲིས་པ་རེད། མི་ཡི་ཆེད་དུ་བྲིས་པ་རེད། ཨ་ནི་མི་དེ་སུ་དང་འབྲེལ་བ་ཡོད་རེད། སྤྱི་ཚོགས་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་ཙང་ནས་རྩོམ་རིག་ཟེར་མཁན་དེ་སྤྱི་ཚོགས་དང་ཁ་བྲལ་ཐབས་མེད་མཁན་དེ། མི་གི་འཚོ་བ་དང་ཁ་བྲལ་ཐབས་མེད་མཁན་ཞིག་དེ་ཡིན་ཙང་ནས་རྩོམ་རིག་དང་པོ་བྱུང་ས་དེ་གང་ནས་བྱུང་བ་རེད་ཟེར་ན། མི་གི་སྤྱི་ཚོགས་ནས་བྱུང་བ་རེད། མི་གི་བསམ་བློའི་འཚོ་བའི་འདུ་ཤེས་ནང་ནས་བྱུང་བ་རེད། མི་གི་བསམ་བློའི་འཚོ་བའི་འདུ་ཤེས་ནང་ནས་བྱུང་དུས་དེ་སྲོག་ཆགས་གཞན་དག་འདྲ་བྱས་ནས་ཕྱི་ལོགས་ཀྱི་དངོས་པོ་ལ་བརྟེན་ནས་ནང་གི་བསམ་བློའི་འཚོ་བའི་གི་འདུ་ཤེས་ལ་རྒྱ་ཆེན་པོ་དང་གཏིང་ཟབ་པོ་དང་རྒྱབ་ལྗོངས་དང་གནས་བབ་དེ་འདྲའི་མང་པོ་སྐད་ཧ་གོ་ཐུབ་ཀྱི་མ་རེད། གང་ཞིག་མཐོང་ཐོས་བྱུང་བ་དེ་ཡང་མཐོང་ཐོས་བྱུང་བ་ཙམ་རེད་མ་གཏོགས་ཚོར་སྣང་དེ་དང་འབྲེལ་བའི་གི་ངང་ནས་རྒྱས་པ་སྨྲ་ཤེས་ཀྱི་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་ནས་འགྲོ་བ་གཞན་དག་ལ་རྩོམ་རིག་ཟེར་མཁན་དེ་མེད་པ་རེད། འགྲོ་བ་མི་ལ་དམིགས་བསལ་གྱི་རྩོམ་རིག་ཟེར་མཁན་དེ་ཡོད་དགོས་ཡག་རྒྱུ་མཚན་དེ་ཕྱི་རོལ་ཁོར་ཡུག་གི་དངོས་པོ་དང་འབྲེལ་བའི་གི་བསམ་བློའི་གི་ནང་ལོགས་ལ་ངོས་འཛིན་བཟོ་སྟངས་ཀྱི་རྣམ་གཞག་དེ་ག་ཚོད་ཡིན་ན་གྲ་རྒྱས་པོ་བཟོ་ཐུབ་དགོས་ལ། གྲ་རྒྱས་པོ་བཟོ་བ་ཙམ་དུ་མ་ཟད་པ་དེ་དང་འབྲེལ་བའི་གི་ཨ་ནི་རྒྱས་པ་ངང་ནས་དེ་ནས། དེ་གི་དོན་དག་དེ་ཚོ་གསལ་པོ་རྒྱས་ཐུབ་དགོས་རེད། དེ་འདྲ་ཡིན་ཙང་ནས་འགྲོ་བ་གཞན་དག་ལ་རྩོམ་རིག་ཟེར་མཁན་དེ་བྱུང་མྱོང་ཡོད་མ་རེད། འགྲོ་བ་མི་ལ་རྩོམ་རིག་བྱུང་བ་གི་རྒྱུ་མཚན་དེ་དེ་རེད། རྒྱུ་རྐྱེན་དེ་ལ་བརྟེན་ནས་རྩོམ་རིག་བྱུང་བ་དེ་ཡང་རྩོམ་རིག་ཐེངས་དང་པོ་བྱུང་བའི་གི་སྐབས་སུ། དེ་ནས་དཔེར་ན་ཉི་མ་ཚ་པོ་འདུག་ཟེར་མཁན་གྱི་བཟོ་འདྲ་བོ་དང་། དེ་ནས་ཟླ་བ་བསིལ་པོ་འདུག་ཟེར་ཡག་གི་བཟོ་ལ་སོགས་པའི་སྤྱི་ཚོགས་འཚོ་བའི་ནང་ལ་རྒྱུན་ལྡན་གྱི་གནས་ཚུལ་དེ་ཚོ་ཕར་བཤད་པ་དེ་ཚོ། སྤྱིར་བཏང་གི་རྒྱས་པའི་གི་ངག་དང་འབྲེལ་བའི་སྐད་ཆ་ཞིག་རེད། ད་དེ་ལས་གཞན་པའི་གི་འགྲོ་བ་གཞན་དག་གི་གནས་ཚུལ་ལ་བརྟག་དཔྱད་ཞིབ་འཇུག་བྱས་པ་ལས་བརྒལ་ནས་འགྲོ་བ་མི་ཡིན་ན་དཔེར་ན་ཆར་པ་ཤུགས་ཆེན་པོ་ཆེན་པོ་རྒྱུན་ཆད་མེད་པར་འབབ་ཞུས་ན་དེ་རྒྱུ་རྐྱེན་དེ་ག་རེ་ཡིན་ན་བསམ་པའི་རྒྱུ་རྐྱེན་ལ་བསམ་བློ་གཏོང་ཤེས་ཡ། ད་ག་ནང་བཞིན་གྱི་མེ་འབར་ཡ་དང་རྒྱ་མཚོ་ཞུ་ཡ་ལ་སོགས་པ་དེ་འདྲའི་བྱུང་དུས་སྐབས་ལ་དེ་འདྲའི་བྱུང་དགོས་ཡ་རྒྱུ་རྐྱེན་ག་རེ་ཡིན་ན་བསམ་པའི་གི་རྒྱབ་ལྗོངས་ལ་བསམ་བློ་གཏོང་ཤེས་མཁན་ཆགས། སྲོག་ཆགས་གཞན་དག་ལ་དེའི་བསམ་བློ་དེ་ཡོད་ལ་མ་རེད། འགྲོ་བ་མི་ལ་དེའི་བསམ་བློ་དེ་ཡོད་རེད། དེ་འདྲའི་བྱུང་ས་གི་རྒྱུ་རྐྱེན་དེ་འཚོལ་ཡོང་དུས་སྐབས་ལ་རྒྱུ་རྐྱེན་འཚོལ་ཡ་གི་དཀྱིལ་ན་བསམ་བློའི་རྣམ་དཔྱོད་ཀྱི་རྩལ་དེ་ད་ལྟ་ནང་བཞིན་གྱི་མཐོ་པོ་མ་རེད། ནུབ་ཕྱོགས་པའི་གི་དུས་རབས་སྔ་མའི་མི་ལ་ཡོན་སི་སེ་ཧོ་ལབ་ཡ་གི་དེ་གི་སྒྲ་བཤད་བཤད་ཡོང་དུས་སྐབས་ལ་བསམ་བློ་རྗེས་ལུས་ཡིན་པ་དང་། ཨ་ནི་ག་རེ་སྤྱི་ཚོགས་རྗེས་ལུས་ཡིན་པ་ག་རེ་ཡིན་ན་ཁོ་རྗེས་ལུས་ངོས་འཛིན་བྱེད་འོས་རེད། དེ་བྱས་ཙང་ཚད་གཞི་མཐོ་པོ་ཡོད་མ་རེད་གཅིག་བྱས། གཉིས་པ་དེ་ཚད་གཞི་མཐོ་པོ་མེད་པ་མ་ཟད་ལག་རྩལ་མཐོ་པོ་ཡོད་མ་རེད། དེ་རིང་ཁ་སང་འདྲ་བྱས་ན་ལག་རྩལ་གྱི་ཐོག་ནས་ད་དངོས་པོ་ག་འདྲས་བྱས་ན་དེ་གི་རྒྱབ་ལོགས་ག་ཚོད་ཡིན་ན་ཞིབ་ཚགས་པོ་ཚགས་པོ་ཚགས་པོ་ཕར་བལྟ་འགྲོ་ས་ཡོད། སྔོན་མ་དེ་འདྲས་བལྟ་མ་ཐུབ་དུས་སྐབས་ལ་ཨ་ནི་ཆར་ཤུགས་ཆེན་པོ་རྒྱག་དགོས་ཡ་བཟོ་འདྲ་བོ་དང་ཐོག་བཏག་དགོས་ཡ་བཟོ་འབྲུག་གྲག་དགོས་ཡ་དང་གློག་འཚོལ་དགོས་ཡ་དེ་འདྲས་བྱས་དེ་གི་རྒྱབ་ལོགས་དེ་ག་རེ་ཡིན་ན་ཟེར་བརྟག་དཔྱད་ཕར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 ་བཏང་འགྲོ། གཏོང་འགྲོ་དེ་དེ་གི་རྒྱབ་ལོགས་དེ་ག་ཡི་ད་ངོས་འཛིན་རག་གོ་མ་རེད། མ་རག་དེ་སྐབས་ལ་ད་ག་རེ་ཐག་བཅད་བཟོ་བཞག་རེད་ཟེར་ན། དེ་གི་རྒྱབ་ལོགས་ལ་ང་ཚོས་མཐོང་མི་ཐུབ་མཁན་གྱི་སྲོག་ཆགས་སུ་ཡོད་པ་ཆགས་བཞག་སྲོག་ཆགས་དེ་ང་ཚོ་ལས་མཐུ་དང་ནུས་པ་ཆེ་བ་ཅིག་ཡིན་པ་ཆགས་བཞག་དེ་འདྲའི་ཆགས་བཞག་ནས་འཇིག་རྟེན་ཁམས་འདིར་འཇའ་ཆགས་བྱེད་མཁན་དང་མེ་ཏོག་ཁྲ་བྱེད་མཁན་དང་བཀྲ་ཤིས་པ་ཡོང་བྱེད་མཁན་དང་། ཨ་ནི་བྱ་བ་ལེགས་པ་ཡོང་བྱེད་མཁན། ཡག་པ་ཡང་སྐད་གང་ཡིན་པ་དེ་ཚོ་གི་འགྲེལ་བཤད་ཡག་ཡག་བཙལ་བྱས་འདི་ག་ལ་འགྲེལ་བཤད་དེ་གང་ཡིན་མ་རག་ནས། ད་ཐ་མ་དེ་དེ་གི་རྒྱབ་ལོགས་ལ་ང་ཚོ་མིག་གིས་མཐོང་མི་ཐུབ་མཁན་སྲོག་ཆགས་ཅིག་བཟོ་གི་ཡོད་པ་ཆགས་བྱུང་། སྲོག་ཆགས་དེ་ཡང་སེམས་པ་བཟང་པོ་ཟིན་པ་ཆགས་བྱུང་། སེམས་པ་བཟང་པོ་གི་སྲོག་ཆགས་དེ་ལྷ་ཟེར་མཁན་ཟིན་པ་ཆགས་བཞག་ནས། ད་འཇིག་རྟེན་འདིའི་ཐོག་ལ་ལྷ་ཟེར་མཁན་དེ་དང་པོ་དེ་བྱས་ནས་བྱུང་བ་རེད། ད་ག་ནང་བཞིན་འཇིག་རྟེན་འདིའི་ཐོག་ལ་རང་བྱུང་ཁོར་ཡུག་ལ་གནོད་འཚེ་ཞུ་བ་དང་དཀའ་ངལ་འཕྲད་ཡ་དང་བཀྲ་མ་ཤིས་པ་ཞུ་ཡ་ན་ཡ་ཆེ་ཡ་ལ་སོགས་པའི་གང་ཟག་རང་གི་ལུས་ཐོག་ལ་མི་འདོད་པ་གང་བྱུང་བ་དེ་ཚོ་གང་ག་གི་འགྲེལ་བཤད་རྩད་གཅོད་ཡ་གི་སྲོལ་ཡོད་རེད། སྲོག་ཆགས་གཞན་པ་ལ་འགྲེལ་བཤད་རྩད་གཅོད་ཡ་གི་སྲོལ་ནུས་པ་དེ་ཡོད་མ་རེད། འགྲོ་བ་མི་ལ་འགྲེལ་བཤད་རྩད་གཅོད་ཡ་གི་སྲོལ་ནུས་པ་དེ་ཡོད་རེད། འགྲེལ་བཤད་རྩད་གཅོད་པའི་སྲོལ་ནུས་པ་ཡོད་རེད་དོ། འགྲེལ་བཤད་རྩད་གཅོད་ཡ་གི་ཐབས་ལམ་ཐོག་ནས་བཤད་ན་དེ་ནས་བསམ་བློ་གི་ན་ཚད་དེ་མཐོ་ཡོད་མ་རེད། བསམ་བློ་གི་རྩལ་དེ་མཐོ་པོ་ཡོད་མ་རེད། ལག་རྩལ་དེ་མཐོ་པོ་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་ནི་ད་དེ་གི་རྒྱབ་ལོགས་ལ་ཐ་ཡག་རྩད་གཅོད་ཡོང་དུས་སྐབས་ལ་ངེས་འཛིན་གསལ་པོ་གང་ཡང་མི་རག་དུས་སྐབས་ལ་ད་སྲོག་ཆགས་གཅིག་བྱས་ཡོད་པ་ཐག་བཞག་སྲོག་ཆགས་དེ་མིག་གིས་མཐོང་མི་ཐུབ་པ་ཅིག་སྲོག་ཆགས་དེ་འགྲོ་བ་མི་ལས་བརྒལ་བའི་གི་ནུས་པ་ཆེན་པོ་ཡོད་མཁན་ཅིག་ནུས་པ་ཡོད་ན་ཡང་བསམ་པ་ངན་པ་ཟིན་པ་ཆགས་ཀྱང་ད་རེས་འདྲེ་ཟེར་མིང་བཏགས་བྱུང་། ད་འཇིག་རྟེན་འདིའི་ཐོག་ལ་ལྷ་འདྲེ་ཟེར་ཡག་གི་ཐོག་དང་པོ་ཞུ་སྟངས་དེ་དེ་འདྲས་བྱས་ནས་འགྲོ་བ་མི་གིས་ཕར་བཟོ་ཡོང་རྒྱུ་རེད་ཟེར་ཏེ་ལབ་དགོས་ཟེར། མ་གཏོགས་ལྷ་འདྲེ་ཟེར་མཁན་དེ་རང་ངོས་ནས་གས་ཚེ་ཚེ་བཟོ་མཁན་གྱི་ལྷ་གཅིག་དང་མཆེ་བ་གཙིགས་ཡོང་མཁན་དང་སྤུ་ཤད་ཡོང་མཁན་གྱི་འདྲེ་ཟེར་མཁན་དེ་འདྲས་བྱས་མེད་ལེ་ཟེར། འགྲོ་བ་མི་གིས་དེ་འདྲས་རྟོག་པས་ཕར་བཟོ་བཞག་རྟོག་པས་བཟོ་བཞག་པ་དེ་ད་རྗེས་དེ་རྗེས་མི་ལ་རས་པས་རྡོ་རྗེ་ལྷ་དང་འདྲེ་ཟེར་མཁན་དེ་གས་མི་འདུག་ཟེར། དེ་འདྲ་ད་འདི་ན་རང་གི་སེམས་རེད་ཤག་རང་གི་སེམས་ངོ་ཤེས་ཡོང་དུས་སྐབས་ལ་དེ་ནས་ལྷ་ཡང་མེད་པ་ཆགས་ས་ཤག་འདྲེ་ཡང་མེད་པ་ཆགས་ས། སེམས་ཀྱི་རང་བཞིན་གས་ས་བ་རེད་མ་གཏོགས་ལྷ་འདྲེ་གི་རྣམ་པ་གང་ཡང་ཡོད་མ་རེད། སེམས་ཀྱི་རང་བཞིན་དེ་ངོ་མི་ཤེས་དུས་སྐབས་ལ་དེ་ནས། སེམས་ཀྱི་རྣམ་པ་དེ་བལྟས་བསྡད་དུས་སྐབས་ལ་རྣམ་པ་དེ་ལ་རྟོག་པའི་གི་ངོ་འདྲ་མི་འདྲ་ཆགས་བྱས་ནས་དེ་ནས་ད་བྱས་ན་ལྷ་འདྲེ་གང་ག་ཡོང་གི་འདུག་འགྲོ་སྟངས་དེ་འདྲ་པོ་འདྲ་པོ་རེ་ཆགས་ཟེར། འོ་དེ་རེད་བྱས་ཙང་དེ་ནས་ད་དེ་ནས་ཕར་ཏོག་ཙམ་ཕར་འཁྲིད་ནས་བཤད་ཚེ་ང་ཚོ་ལྟ་གྲུབ་ཞུ་སྟངས་དེ་ཚོ་ལ་ཕེབས་ས་རེད་དྲན། ཨ་ནི་བྱས་ཙང་ད་བསྐལ་པ་ཡ་ཐོག་སྐབས་ལ་དེ་འདྲས་བྱས་ལྷ་འདྲེ་བྱས་དེ་ནས། བཀྲ་ཤིས་པ་དང་ལམ་ལེགས་པ་དང་སྣང་བ་འགྲོ་བ་དང་ཡིད་དུ་འོང་བ་དེ་ཚོ་ཡུན་རིང་པོ་བསྡད་ཡག་གི་ཆེད་དུ་མིག་གིས་མཐོང་མི་ཐུབ་མཁན་གྱི་དེ་ནས་སྲོག་ཆགས་ལྷ་བསམ་པ་བཟང་པོ་དེ་ཐུགས་མཉེས་པོ་ཡོང་ཡག་གི་ཆེད་དུ་ཁོ་ལ་གླུ་ལེན་ཁོ་ལ་བསྟོད་ར་ཕུལ། ཁྱོད་ང་ཚོ་ལ་ཡང་རོགས་པ་བཟོ་རོགས་གྱིས་ཟེར་ནས་ཁོ་ལ་བཀའ་ས་དེ་ཚོ་ཕུལ། ཨ་ནི་བྱས་ཙང་ང་ཚོ་འཇིག་རྟེན་མི་བསམ་པ་བཟང་བ་མི་ཡག་དེ་ཚོ་ཨ་ནི་ཁ་ལག་དེ་ཚོ་དཀར་ཟས་ཟ་གི་ཡོད་པ་ཡིན་ཙང་ནི་ད་ལྷ་བསམ་པ་སྲོག་ཆགས་མིག་གིས་མཐོང་མི་ཐུབ་མཁན་བསམ་པ་བཟང་བ་དེ་ཚོ་ཡང་དཀར་ཟས་ཟ་གི་ཡོད་ཤག་ཟེར་དེ་ཚོ་ལ་དཀར་ཟས་ཕུལ། དེ་ནས་བཀྲ་མི་ཤིས་པ་ཡོད་པ་དང་དེ་ནས་ཐོག་རྒྱག་ཡ་དང་འབྲུག་གྲག་ཡག་བཟོ་འདྲ་བོ་དང་རྒྱ་མཚོ་ཆེ་ཡག་བཟོ་འདྲ་བོ་དང་མེ་རི་འབར་ཡག་བཟོ་ལ་སོགས་པ་དང་ན་ཡ་ཚ་ཡ་དེ་སོང་སྟེ་དེའི་རྒྱབ་ལོགས་ལ་སྲོག་ཆགས་ཨ་ནི་མིག་གིས་མཐོང་མི་ཐུབ་པ་ནུས་པ་ཆེན་པོ་དེ་བསམ་པ་ངན་པ་ཡོད་དེ་འདྲས་བྱས། ད་ཁོ་ལ་ཡང་རྗེས་མ་དེ་འདྲའི་མི་ཡོང་བ་ཆགས་བཟོ་རོགས་ཀྱང་ཐབས་མཐུ་ཆེན་པོ་རེད། ནུས་པ་ཆེན་པོ་ཡིན་ན་ང་ཚོར་བསྡུས་པ་དེ་འདྲ་མ་ཡོང་བ་བཟོ་རོགས་གྱིས་ཟེར་ནས་གསོལ་བ་བཏབ་ཡ་དང་འདོན་པ་འདོན་ཡ་བཟོ། ཁོང་ཚོ་ཐུགས་མཉེས་ཡག་ཆེད་དུ་ཁོང་ཚོ་ལ་ཁ་ལག་སྤྲད་ཡ་དེ་ཚོ་ཁོང་ཚོ་ལ་ཁ་ལག་སྤྲད་དེ་ག་ལ་ང་ཚོ་འཇིག་རྟེན་ཁོ་མི་དུས་ཚོད་ཆེ་བ་འདྲ་བོ་དང་མི་རླུང་ཚ་བ་འདྲ་བོ་དང་དེ་ཚོ་གི་ཨ་ནི་དམར་ཟས་ཟ་གི་ཡོད་པ་ཚོ་ཁོང་ཚོ་ལ་ད་དམར་ཟས་ཟ་གི་རེད་ཟེར་ནས་དམར་མཆོད་ཕུལ་ཡ། འོ་བྱས་ཙང་ལོ་གསར་འགོ་དེ་འདྲ་ཅིག་ཚུགས། བསམ་རིག་གི་འགོ་བཙུགས་ས་བ་དེ་འདྲས་བྱས་ནས་བཙུགས་པ་རེད། ལྟ་གྲུབ་དང་ཆོས་ལུགས་འགོ་བཙུགས་ས་དེ་བ་དེ་འདྲས་བྱས་ནས་བཙུགས་པ་རེད། ད་འཇིག་རྟེན་ཁམས་ལ་མི་སོགས་ཀྱི་སྲོག་ལས་མནར་ཚད་ཡར་ཚད་ཡར་ཡར་ཚད་མཐོན་པོ་ཆགས་འོང་དུས་ག་ལ་ད་ལྷ་འདྲེ་ཟེར་མཁན་ཅིག་ག་ཚད་ཅིག་ངོས་འཛིན་བྱེད་བྱས་ནས་དེ་གསོལ་ན་ཡང་དགེ་ཕན་ག་གེ་ཅིག་མེད་པ་དང་བར་ཆད་སེལ་འགྲོ་བ་ག་གེ་ཅིག་མེད་པའི་རྣམ་པ་དེ་གསལ་པོ་གསལ་པོ་གསལ་པོ་ཆགས་འོང་དུས་དེ་ནི་ད། དེ་གར་སོ་བར་ཅིག་ལ་ལྷ་དེ་ཚོ་ཡང་ཡར་རྒྱས་བཏང་རེད། དང་པོ་ལྷ་དེ་ཡར་ཤ་བྱེད་པ་མ་གཏོགས་དེ་ནི་ལྷ་གི་ངོ་བོ་དང་རྣམ་པ་གསལ་པོ་ཟེར་མཁན་ངོས་འཛིན་བཟོ་ཐུབ་ཡོད་མ་རེད། དེ་བར་ཅིག་ལ་ལྷ་གི་རྣམ་པ་དང་ངོ་བོ་དེ་ཚོ་གསལ་པོ་བྱས་ཏེ་རི་གི་ལྷ་དང་ཤིང་གི་ལྷ་དང་གྲོང་གི་ལྷ་དང་མེ་ཡི་ལྷ་དང་ཆུ་ཡི་ལྷ་དང་དེ་འདྲ་བྱས་ནས་ད་དངོས་པོ་རོ་རོ་སོ་སོ་གི་རྒྱབ་ལོགས་ལ་ལྷ་རེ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 ་ཡོད་ཤག་བྱས། བར་ཅིག་ལྷ་དེ་ཚོ་གང་ག་དབང་སྒྱུར་བཟོ་ཐུབ་ཚོ་ཡག་ཅིག་འཇིག་རྟེན་འདིའི་ཐོག་ད་སྲོག་ཆགས་ཡིན་ན་དངོས་པོ་འདི་ཚོ་གང་ག་འདྲ་བྱས་ནས་བྱུང་བ་ཡིན་ན་སོགས་བརྟག་དཔྱད་བཟོ་ཞིབ་འཇུག་བཟོ། ད་ཁོ་མི་གི་སྲོག་ལས་ཚད་གཞི་དེ་མཐོ་རུ་སླེབས་པ་རེད། བཀྲ་མ་ཤིས་པ་དེ་མ་འདྲ་བ་དང་བཀྲ་ཤིས་པ་དང་དེ་འདྲ་བ་གཅིག་པུའི་སྐད་ཆ་མ་ཡིན་པར་འཇིག་རྟེན་ཁམས་ཀྱི་བྱ་དངོས་ཡོངས་རྫོགས་ག་འདྲ་བྱས་ནས་ཡོང་གི་ཡིན་ན་བསམ་པའི་བསམ་བློ་གི་ག་རེ་ཟེར་བརྟག་དཔྱད་བཟོ་ཡག་གི་གོ་རྟོགས་ར་དེ་སླེབས་ཡོང་གི་རེད། དེ་ནས་བརྟག་དཔྱད་ག་ཚད་བཟོ་ཡིན་ན་འཇིག་རྟེན་ཁམས་ཀྱི་དངོས་པོ་ཡོངས་རྫོགས་དེ་འདི་འདྲ་ཅིག་སླེབས་དགོས་རེད་ཤག་འདི་བཟོ་རེད་ཤག་ཟེར་ཡག་གི་དེ་འདྲའི་ངོས་འཛིན་དེ་རྩ་བ་ནས་ད་རག་གི་ཡོད་མ་རེད། བཟོ་ཐུབ་ཡོད་མ་རེད། བཟོ་མི་ཐུབ་དེ་སྐབས་ད་དེ་ཚོ་གང་ག་བཟོ་མཁན་གྱི་ཅིག་ཡོད་པ་ཐག་བཅད་པ་རེད། དེ་ངས་ཡིན་ན་ད་ཁོ་བཀྲ་མི་ཤིས་པ་བཟོ་མཁན་ལྷ་ཞིག་དང་བཀྲ་ཤིས་པ་བཟོ་ནད་སྐྱེ་མཁན་གྱི་ལྷ་ཚ་སྐྱེ་མཁན་གྱི་ནང་ཨ་ནི་འཇའ་ཤ་སྐྱེ་མཁན་གྱི་ལྷ་ཨ་ནི་ཆར་འབབ་སྐྱེ་མཁན་གྱི་ལྷ་དེ་འདྲའི་མང་པོ་ཅིག་བསམ་བློ་བཏང་བ་ར། ད་བར་དེ་དེ་ཚོ་ཡོངས་རྫོགས་དབང་སྒྱུར་བཟོ་མཁན་གྱི་དེ་ནས་ལྷ་གཅིག་ཡོད་པ་ངོས་འཛིན་བྱས་པ་རེད། དེ་ནི་བྱས་ཙང་དེ་རེད་དེ། དེ་ནི་དབང་ཕྱུག་གི་འཇིག་རྟེན་སྐྱིད་པ་རེད། ཁྱབ་འཇུག་གི་འཇིག་རྟེན་སྐྱིད་པ་རེད། ཚངས་པའི་འཇིག་རྟེན་སྐྱིད་པ་རེད་ལབ་དེ་སོ། དེ་འདྲས་ཅིག་ཅིག་ད་བྱས་ཙང་འཇིག་རྟེན་བཀོད་པ་པོ་ལྷ་ཅིག་ཡོད་པ་ངོས་འཛིན་བཟོ་ཡ་ལས། ད་དེའི་རྗེས་ནས་མར་མར་མར་སླེབས་འོང་དུས་སྐབས་དེ་ནི་ད་དེ་འདྲས་ཅིག་ལྷ་ཅིག་ཡོད་རེད་ཟེར་ནས་དེ་ད་ངོས་འཛིན་གསལ་པོ་མི་རག་ངོས་འཛིན་གསལ་པོ་མི་རག་དུས་སྐབས་ད་མཐའ་མ་དེ་ནི་ནང་པའི་གི་གྲུབ་མཐའ་དེ་ཚོ་དེ་མ་རེད། དེ་ཚོ་གང་ག་དེ་གང་ཟག་རང་རང་སོ་སོ་གིས་བཟོ་བ་རེད། གང་ཟག་རང་རང་སོ་སོ་གི་ལས་ཀ་ཡག་བཟོ་མཁན་གང་ཡིན་པ་དེ་གི་མཐའ་མཇུག་འབྲས་བུ་ཡག་ཡོང་བ་རེད། ལས་ཀ་སྡུག་བཟོ་མཁན་གང་ཡིན་པ་དེ་འབྲས་བུ་སྡུག་ཡོང་བ་རེད། ཡིན་ཙང་ཐམས་ཅད་ལས་ཀྱིས་བྱས་པ་རེད། དེ་ནི་ལས་ཀྱིས་བྱས་པ་དེ་རི་ར་བ་ཁོང་གིས་འདས་སོགས་ལས་ཀྱིས་བྱས་པ་དེ་ཚོ་གང་ག་ལས་ཀྱིས་བྱས་པ། སེམས་ཅན་སྤྱི་མཐུན་གྱི་ལས་ཀྱིས་བྱས་པ་རེད། སོ་སོའི་མགོ་ཐོག་ལ་སླེབས་པའི་དཀའ་ངལ་སྐྱིད་སྡུག་དང་བདེ་སྡུག་གང་ག་སོ་སོའི་སྒེར་གྱི་ལས་ཀྱིས་བྱས་པ་རེད། རི་ར་བ་ཁོང་གིས་འདས་སོགས་སེམས་ཅན་སྤྱི་པའི་གི་ལས་ཀྱིས་བྱས་པ་རེད། ལས་ལས་འཇིག་རྟེན་སྣ་ཚོགས་ཤེས། ད་འཇིག་རྟེན་ཡོངས་རྫོགས་བཟོ་མཁན་ལས་རེད་ཟེར། དེ་འདྲའི་བྱས་ནས་བྱས་ཙང་། དེ་ནས་འཇིག་རྟེན་ངོས་འཛིན་བཟོ་སྟངས་ཀྱི་ལ་བལྟས་བྱས་ནས་ད་ལྟ་གྲུབ་ཀྱི་རྣམ་གཞག་མི་འདྲ་བ་མི་འདྲ་བ་མི་འདྲ་བ་བྱས་ནས་ཆགས་ནས་སོང་བ་རེད། ལས་ཟེར་མཁན་དེ་སུས་བཟོ་བ་རེད་ཤག་ཟེར་ན་གང་ཟག་རང་རང་སོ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 ་གིས་བཟོ་བ་རེད་ཤག་ཟེར་ནས་ད་དེ་འདྲ་བྱས་ནས་ངོས་འཛིན་བྱས་ལས། ངས་དེ་ནི་མ་གཞན་པས་ཤེས་དྲི་ཟེར་ནས་ཁ་དེ་རྗེས་ཤོག་ཟེར་ཞུ་དོ་ཞུ་དོ་ཞུ་དོ། ད་དུས་རབས་ཕྱི་ལོ་དུས་རབས་16་ནང་སླེབས་འོང་དུས་སྐབས་ལ་མི་ཆོས་རིག་ལུགས། མི་ཆོས་རིག་གནས་ཟེར་མཁན་དེ་དར། མི་ཆོས་རིག་ལུགས་ཟེར་མཁན། མི་ཆོས་རིག་ལུགས་དར་འོང་དུས་སྐབས་ལ་དེ་ནས་འཇིག་རྟེན་ཁམས་དེ་ཨ་ནི་ལྷ་དང་ཨ་འདྲས་ཀྱི་ག་གེ་ཅིག་བཟོ་ཡ་མེད་པ། ཆོས་ལུགས་ཀྱི་ག་གེ་ཅིག་བཟོ་ཡ་མེད་པ། འགྲོ་བ་མི་རང་རང་སོ་སོའི་རྐང་པའི་ཐོག་ལ་སོ་སོ་ལངས་ནས་དེ་ནས། སོ་སོའི་འགན་ཤག་སོ་སོས་བཟོས། སོ་སོའི་དོན་དག་སོ་སོས་བཟོས་ན་མ་གཏོགས། ཨ་ནི་རེ་བཅའ་ས་ཤ་བཅའ་ས་མིག་མི་མཐོང་གང་ཡོད་མ་རེད་ཟེར། ཁྱི་ལུས་གར་སོང་རིག་གནས་དེ་དག་དེ་ལ་མི་ཆོས་རིག་པ་ཟེར། དེ་ནི་རིག་གསར་ཤ་སྟག་དེ་འདྲ་སྐབས་སུ་བྱུང་བ་རེད། རིག་གསར་ཤ་སྟག་སྐབས་སུ་དེ་འདྲ་སྐབས་སུ་བྱུང་བ་རེད། དེ་ནི་རིག་གསར་ཤ་སྟག་ལ་ད་ཞན་ཆ་ཆེ་ཤོས་ག་རེ་སླེབས་རེད་ཟེར་ན། ཁོང་ཚོ་ལ་མཁས་པ་གཞན་པའི་དེ་ཚོ་བྲིས་བྱས་ནས་དེ་འདྲ་ཡིན་ན། རང་རང་སོ་སོ་གིས་བཟོས་ཡིན་ན། དེ་ནས་ད་འཇིག་རྟེན་བཟོ་མཁན་སུ་རེད་ཟེར། དེ་ནས་སྤྱི་པའི་འཇིག་རྟེན་བཟོ་མཁན་སུ་རེད། རི་ར་བ་ཁོང་ཚོས་བཟོ་མཁན་སུ་རེད། འཇིག་རྟེན་གྱི་ཐོག་མ་ག་དུས་བྱུང་བ་རེད། དེ་འདྲའི་སྐད་ཆ་དྲིས་དུས་ད་དེ་ཁོ་ལ་ཁོང་ཚོའི་གི་མཁས་པ། ཁོང་ཚོའི་མཁས་པ་དེ་ཚོ་ཁག་གཉིས་རེད། རོ་མན་ནས་གནའ་རབས་ཀྱི་མཁས་པ་དེ་ཚོ་གིས་བཟོ་ཡོང་རྒྱུ་ཞུ་དེ་འདྲའི་ར་བོ་རེད། ཏྲོག་ཀི་རྒྱལ་རབས་དང་དེ་ཚོ། ཏྲོག་ཀི་ཟེར་ན་ཤེས་ཀྱི། ཡུ་རོབ་དང་ཨེ་ཤི་ཡ་འདྲེས་ས་གི་ས་མཚམས་རེད། དམག་ཆེན་དང་པོའི་ནང་ལོགས་ལ་རྟགས་ཆེ་ཐག་ཆོད་རེད། དམག་ཆེན་གཉིས་པའི་ནང་ལ་རྟགས་ཆེ་ཐག་ཆོད་རེད། ཨོ་བྱས་ཙང་དེ་ནས་ཀྱི་མཁས་པ་ཁག་ཅིག་བཟོ་བྱུང་རྒྱུ་གཞུང་དེ་ཚོ་ཡང་ཡུ་རོབ་ཕར་འཁྱེར་སོང་བྱས་ནས་དེ་མཉམ་འབྲེལ་ཐུབ་འདུག་མཁས་པ་དེ་ཚོ་གང་གས་ཀྱི་འཇིག་རྟེན་གྱི་ག་རེ་ཟེར། འཇིག་རྟེན་བཀོད་པ་པོ་དང་འཇིག་རྟེན་བྱུང་རབས་ཀྱི་ངོས་འཛིན་དེ་གསལ་པོ་གཟིགས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཁོང་གནའ་བོའི་གི་མཁས་པ་དེ་ཚོ་གང་ག་གི་ད་འཇིག་རྟེན་བཀོད་པ་པོ་ཟེར། འཇིག་རྟེན་ག་འདྲས་བྱས་ནས་བྱུང་བ་རེད་ཟེར་མཁན་དེ་ནས་ཁོ་ཚོས་ཀྱི་འགྲེལ་བཤད་རྒྱག་ཐུབ་དགོས་ས་རེད་བ། དེ་ངེས་དང་མཐུན་ན་མ་མཐུན་ན། ང་ཚོ་ཡིན་ན་ལས་ཀྱིས་བཟོས་པ་རེད། ཨ་ནི་མཁས་པ་ཁ་ཤས་ཡིན་ན་དབང་ཤུགས་ཀྱིས་བཟོས་པ་རེད། ཚངས་པ་གིས་བཟོས་པ་རེད་ཟེར། ཨ་ནི་བྱས་ཙང་མི་ཆོས་རིག་པ་སྨྲ་མཁན་དེ་ཚོ་གིས་དེ་ཚོ་བཞག་རྒྱུ་རག་གི་མ་རེད། དེ་འདྲའི་བཞག་རྒྱུ་མི་རག་དུས་སྐབས་ལ་ལྟ་གྲུབ་སྨྲ་མཁན་དེ་ཚོ་དང་མུ་མཐུད་ནས་རྩོད་པ་རྩོད་དགོས་ཀྱི་ཡོད་ན་རྩོད་པའི་གི་པགས་པ་འདྲ་བོ་དེ་མེད་པའི་རྐྱེན་གྱིས། ད་དུས་རབས་17་པ་རེད་དུས་སྐབས་ལ་ད་ཡང་བསྐྱར་གནའ་བོའི་གི་རིག་གནས་དང་ལྟ་གྲུབ་དེ་ཡང་བསྐྱར་གཙོ་བོ་བཟོ་ན་མ་གཏོགས་ཁུངས་ཆད་གི་མི་འདུག་ཟེར། དུས་རབས་17་པ་ལ་གནའ་རབས་རིང་ལུགས་དུས་རབས་ཟེར། དུས་རབས་14་པ་ལ་མ་གཏོགས་དེ་རེད། ག་རེ་ཟེར་དགོས་རེད། དུས་རབས་བར་མ་ཟེར། དུས་རབས་15་གི་ཤུལ་དང་16་ལ་རིག་གསར་ཤ་སྟག་དུས་རབས་ཟེར། དུས་རབས་17་ལ་གནའ་བོའི་དུས་རབས་ཟེར་ལབ་དགོས་པ་རྒྱུ་མཚན་དེ་འདྲ་རེད། ཨོ་ཡ། ད་དེ་ནས་མར་ཁྲིད་དེ་ཞུས་པས། དེ་ནས་བྱས་ཙང་ད་འཛམ་གླིང་སྤྱི་པ་ཡིན་ནའི་རེད། བོད་པའི་ནང་ལ་ཡིན་ནའི་རེད། ད་མི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གནས་ཚུལ་དེ་འདྲས་ག་འདྲས་བྱུང་བ་ཡིན་ན་དེ་གི་རྒྱུ་རྐྱེན་དེ་རྩད་བཅད་ཡག་གི་སྲོལ་ལོ་ལས་རྩད་བཅད་ནས་རྩད་འདི་རེད་ཟེར་ནས་གསལ་པོ་ཟིག་བཅད་ཡག་གི་སྲོལ་ལས་ཀྱི་རྩད་དེ་མེད། དེ་རེད། རྩད་བཅད་ཡག་ལ་རམ་འདེགས་བྱེད་མཁན་གྱི་ལག་རྩལ་ཡོད་དེ་གས་ཟིག་མེད་པ་ཡིན་ཙང་ནས། དེ་ནས་ད་བྱས་ཙང་ལྷ་གིས་བཟོ་དགོས་ཡ་དང་འདྲེ་གིས་བཟོ་དགོས་ཡ་གི་སྲོལ་ལོ་དེ་ལས། དེ་འདྲའི་སླེབས་པ་དང་མཉམ་དུ་དེ་ནས་ལྷ་ལ་བསྟོད་ར་གཏོང་ཡ། ལྷ་གིས་རོགས་པ་བཟོ་རོགས་གྱིས་ཟེར་ཡ། ལྷ་གིས་རོགས་པ་བཟོ་རོགས་གྱིས་ལབ་ཡ་དེ་ང་ཚོ་འདི་མི་གིས་མི་ལ་བཤད་པ་ནང་བཞིན་སྐད་ཆ་བཤད་པ་གཅིག་པོ་གཅིག་གི་འདོད་པ་མ་ཁོ། དང་པོ་ཡིན་ན་ད་ང་ཚོ་ལ་རོགས་པ་བཟོ་རོགས་གྱིས། སྐུ་མཁྱེན་ཐུགས་རྗེ་ཆེ། ར་བཀའ་དྲིན་ཆེན་པོ་ཡོད། ད་ལྟ་བར་དུ་ཉི་མ་ཁྱེད་རང་ཤར་ན་ང་ཚོ་ལུང་པ་ནས་དྲོ་པོ་ཞུ་རེད། ཟླ་བ་ཁྱེད་རང་ཤར་ན་ང་ཚོ་ལུང་པ་ནས་བཙན་པོ་ཞུ་བ་རེད། མ་འོངས་པ་ལ་ཕྱག་རོགས་བྱེད། ཁྱེད་རང་ལ་གང་དགོས་པ་ང་ཚོས་ཕུལ་གི་ཡིན་ཟེར་ཡ་གི་སྐད་ཆ་བཤད་ཡ་དེ་རེད། དེ་ནས་སྐད་ཆ་བཤད་པ་དེ་གི་འདོད་པ་མ་ཁོང་ལ་དེ་དབྱངས་སུ་བྱེད་ཡ་བྱེད། དབྱངས་བཏང་ནས། དབྱངས་བཏང་ནས་བཟོ་དགོས་ཀྱི་ཡོད་ན་དབྱངས་དེ་ཚིག་ལྷུག་བྱས་ན་བཏང་བདེ་པོ་མེད་རེད། ཚིགས་བཅད་མེད་ན། དེ་འདྲ་ཡིན་ཙང་ནི་ད་ཚིགས་བཅད་པ་རེད། ཚིགས་བཅད་པ་དེ་ནས་འགོ་བཙུགས་ནས་མགུར་ཟེར་མཁན་དེ་བྱུང་རེད། ང་ཚོ་ད་ལྟ་འདི་བཤད་དགོས་རེད། བོད་མི་རིགས་ཀྱི་རྩོམ་རིག་གི་ཐོག་མ་དེ་མགུར་རེད། མགུར་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། ཆེས་ཐོག་མ་བྱུང་ཡུལ་གྱི་རྒྱུ་རྐྱེན་དེ་དེ་རེད། དེ་ང་ཚོ་བོད་པ་གཅིག་པོ་མིན་ནས་འཛམ་གླིང་ཧྲིལ་པོ་ད་ག་རང་ལྷ་ལ་གསོལ་བ་བཏབ་ཡ་དང་པོ་གཙོ་ཆེ་བ་དེ་དེ་རེད། དང་པོ་དེ་དེ་བྱས་བྱུང་བ་རེད། ད་ད་ག་རང་ཚོ་ལྷ་འཇིགས་སུ་རུང་བ་དེ་ཚོ་ལ་ཡང་ང་ཚོ་ལ་བར་ཆད་མ་གཏོང་རོགས་གྱིས། ང་ཚོ་གི་མཆོད་པ་ཕུལ་གི་ཡིན་ཟེར་ཡ་གི་གསོལ་བ་བཏབ་ཡ་དེ་ཚོ་ཟིག་རེད། དེའི་ཕྱིས་སུ་ད་དེ་ཚོ་དེ་འདྲའི་རིམ་པས་བྱས་ན་མར་འགྲོ་འོང་དུས་སྐབས་ལ་ད་དེ་ཚོ་ཆོས་ལུགས་ཀྱི་རྣམ་པ་ཆགས་སོང་། དེའི་རྒྱབ་ལོགས་ལ་ལྟ་གྲུབ་ལས་གཞུང་ལུགས་ལས་ལྷ་དེ་ཚོ་ཡང་དེ་ནི་རི་ཡི་ལྷ། ཤིང་གི་ལྷ། གྲོང་གི་ལྷ། ལུང་པའི་ལྷ། ཆུ་གི་ལྷ་དང་ཐག་གི་ལྷ་དང་མེ་གི་ལྷ། ཀླུ་གི་ལྷ། ཨ་ནི་ཆུ་ལ་གནས་པའི་ཆུ་ལྷ་སོགས། ཀླུ་ལ་གནས་པའི་ཀླུ་ལྷ་སོགས། མེ་ལ་གནས་པའི་མེ་ལྷ་སོགས། ཨ་ནི་གཞིས་སུ་འགྲོ་བའི་ལོ་ལྷ་སོགས། གཞིས་སུ་བསྡད་པའི་གཞིས་ལྷ་སོགས། ད་ལྷ་དེ་ལ་རྣམ་པ་མང་པོ་བཟོ། རྣམ་པ་མང་པོ་བཟོ་བ་མ་ཟད་དེ་ཚོ་གང་ག་ལ་ཕར་ཚུར་མདོག་གང་འདྲ་བ། ལག་པ་གང་འདྲ་བ། རྐང་པ་གང་འདྲ་བ། ལག་པའི་ནང་ཅ་ལག་ག་རེ་དགོས། དེ་ཚོ་ཡང་ཅིག་ད་གསེར་གསེར་གསེར་བཟོ། ཨ་ནི་ཁང་པ་ག་འདྲ་ནང་བསྡད། རྟ་ག་འདྲ་ཞོན་པ། གཡོག་པོ་གཡོག་མོ་ག་ཚོད་རེད། དེ་ཚོ་གསེར་གསེར་བཏང་ཅིང་ད་རྦད་དེ་ཁོ་ར་ང་ཚོའི་མིག་སྤྱི་ཚོགས་གྲོལ་བ་ནང་བཞིན་ལྷ་སྤྱི་ཚོགས་རིམ་པས་རིམ་པས་ད་གྲ་རྒྱས་རུ་གཏོང་། གྲ་རྒྱས་རུ་གཏོང་། ཡར་ཡར་གཏོང་ཞིང་། དེ་དང་འབྲེལ་བའི་ཐོག་ནས་ཆོ་ག་ཕྱག་ལེན་ཡང་མང་རུ་མང་རུ་གཏོང་ཞིང་། ཆོ་ག་ཕྱག་ལེན་དེ་ཚོ་གང་ག་རྩོམ་རིག་དང་འབྲེལ་བ་རེད། དེ་ལ་བལྟས་བྱས་ནས་ཆོས་ལུགས་ཟེར་མཁན་ཞིག་ད་ཁོ་ར་ཟུར་ཆགས་སོང་། དེ་འདྲ་བྱས་ན་ང་ཚོ་བོད་ཀྱི་ཆོས་ལུགས་འདི་གྲུབ། དེ་ལྟར་ང་ཚོ་བོད་པའི་གི་རྩོམ་རིག་འདི་གི་ཆེས་ཐོག་མ་དེ་ཚོ་ག་རེ་དང་འབྲེལ་བ་ཡོད་པ་རེད་ཟེར་ན། བོན་གྱི་ཆོས་ལུགས་དང་འབྲེལ་བ་ཆགས་པ་རེད། ཆོས་ལུགས་ཆེད་དུ་དེ་འདྲ་ཅིག་ཆགས་པ་རེད། ཡིན་ས་རེད་བ། དེ་ཚོ་འདི་ན་བྲིས་ཡོད་མ་རེད། བློ་ལ་ངེས་པ་ཅིག་རྗེས་མ་སོ་སོའི་གི་རྩོམ་རིག་ཐོག་ལ་ཉམས་ཞིབ་ཅིག་བརྩམས་ར་བྱས་ན་དེ་ཚོ་ཕར་བྲིས་ཆོག་དེ་ཚོ་བྲིས་ཡོད་ལ། བྱས་ཙང་ང་ཚོ་བོད་པའི་གི་ད་རྩོམ་རིག་གི་ཨ་མ་གཙོ་བོ་དེ་མགུར་ཆགས་རེད། མགུར་དེ་ཞུ་རེ་དེ་དེ་འདྲ་བྱས་ནས་བྱུང་བ་རེད། ད་དེ་དེའི་ཕྱིས་སུ་ད་དབྱེ་མཚམས་ནང་བཤད་ན་ལྷ་ཆོས་རིག་པའི་མགུར་ཆགས་སོང་། དེ་ཚོ་གང་ག་ལྷ་ཆོས་མགུར་ཆགས་སོང་། དེ་ནས་ད་འགྲོ་བ་མི་ཕལ་པའི་གི་ནང་ལོགས་ནས་མི་དང་མི་གི་བར་ལ་ཕན་ཚུན་ཆགས་སྡང་གི་སྐད་ཆ་བཤད་ཡ། མཛའ་བརྩེའི་སྐད་ཆ་བཤད་ཡ། ཨ་ནི་ལྷ་སྒྲུང་གི་སྐད་ཆ་བཤད་ཡ་མུ་མཐུད་ནས་བྱུང་བ་རེད། བྱུང་བ་དེ་དང་འབྲེལ་བྱས་ནས་དེ་ལ་ཡང་ཨ་ནི་མི་རབས་སྔ་མའི་གི་ལོ་རྒྱུས་དེ་ཚོ་མི་རབས་ཕྱི་མ་དེ་ཚོ་གིས་བཤད་ཡོང་གི་རེད། བཤད་ཡོང་དུས་སྐབས་ལ་དངོས་ཡོད་བྱུང་བ་དེ་གི་རྒྱབ་ལོགས་ལ་དེ་ནི་ལྷ་དེ་འདྲ་མི་འདྲ་དེ་རྒྱབ་ལོགས་བྱས་ར་ལྷ་སྒྲུང་དང་མི་སྒྲུང་གཉིས་མཉམ་དུ་ཡར་བསྲེས་བྱས་བྱས་ནས། དཔེར་ན་ང་ཚོས་ད་མི་ཐོག་སྔ་མ་དེ་ཚོ་ལ་བོད་ལུང་པ་དེ་ལྷ་ཆོས་རིག་གི་ལུང་པ་ཅིག་ཟེར། བླ་མ་ཅིག་གི་རྣམ་ཐར་བཤད་ཡོང་དུས་སྐབས་ལ་མང་པོ་ཅིག་དེ་ལྷ་སྒྲུང་དང་འབྲེལ་ནས་བཤད་སྲོལ་ཡོད། གནའ་སྔ་མ་དེ་བས་ད་མི་དང་ལྷ་གཉིས་བར་ལ་ཁ་ཐག་ཉེ་བ་ཡིན་ས་ནས་ལྷ་སྒྲུང་མང་རེད། དེ་འདྲའི་བྱས་བྱས་ནས་ད་མི་རབས་རྗེས་མ་རྗེས་མ་རྗེས་མ་མར་མར་སླེབས་ཡོང་དུས་སྐབས་ལ་མི་རབས་སྔ་མའི་གི་ལོ་རྒྱུས་དེ་ཚོ་ལྷ་སྒྲུང་བྱས་ནས་བཤད། མཐའ་ནས་རིགས་གང་ལ་ཡག་ཅིག་རེད། གདོན་ཆེན་ཆེ་ཅིག་ཡོད་ན་དེ་གི་རྒྱབ་ལོགས་ལ་སྒྲུང་བཟོ། དེ་གི་རྒྱབ་དེ་ལ་ལྷ་མེད་ཡོད་ན་དེ་ག་རེ། སྒྲུང་བྱས་ནས་བཤད། དེ་ནས་ལྷ་གནས་ཟེར་མཁན་དེ་ཚོ་ད་ག་ཚོད་མ་རེད། ང་ཚོ་བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། ལྷ་སྲུང་མ་དེ་ཚོ་གང་ག་དང་པོ་མི་རེད། མི་བརླག་མི་ཁེ་ཁེ་དེ་འདྲ་ཤི་འགྲོ་མཁན། དམག་སར་ཤི་འགྲོ་མཁན་དེ་ཚོ་དེ་ནས་ཕར་ཤི་ཚར་བའི་རྗེས་ལ་རྣམ་ཤེས་ངོ་ན་མི་གང་གས་མཐོང་མཁན་ཅིག་སླེབས་ཡོང་དུས་སྐབས་ལ་ད་དེ་ལ་ཆད་པ་ཕོག་དྲན་གསོ་བྱས་བཀའ་དྲིན་དྲན་ཡག་གི་ཆེད་དུ་དེ་ནས་རིགས་གང་ལ་ཡ། གདོན་ཆས་དེ་འདྲ་བཞག་དེའི་མགོར་དར་དང་མདའ་དང་མདུང་དེ་ཚོ་སློང་། ཨ་ནི་ཁོ་ས་ཁོ་གཙང་མ་ཆགས། ཁོ་ག་ཚོད་ལོག་འགྲོ་ལུས་རྟ་རྒྱུག་ན་ཡི་སོ་སོ་དམག་རྒྱག་ས་དང་དེ་འདྲས་ལ་ཡ་རོགས་པ་བཟོ་ཐུབ་ཡ་ངོས་འཛིན་གྱིས་ཁོ་ལ་བསང་བསྡུས། འོ་དེ་འདྲས་བྱེད་ཡ་གི་ལུགས་སྲོལ་བྱུང་། འོ་དེ་ཚོ་གང་ང་ཚོ་བོད་པའི་གི་ད་རྩོམ་རིག་གི་འགོ་ཁུངས་ཞུ་ས་དེ་དེ་ཚོ་རེད། སོ་སོ་གི་ཕ་མེས་ཡང་མེས་གྲོངས་འགྲོ་མཁན་དེ་ཚོ་ལ་ཡ་ཆད་པ་ཕོག་གསོལ་བ་བཏབ། དེ་འདྲས་ཀྱི་ག་རེ་ཟེར་དགོས་རེད། གསོལ་བ་བཏབ་ཡ་དེ་སྐད་ཆ་བཤད་པའི་རྣམ་པའི་གི་ཐོག་ནས་འདས་པ་མ་གོ་ནས་དབྱངས་སུ་གྱེར་ཡ་ཅིག་དབྱངས་སུ་གྱེར་ཡ་དེ་ཡང་ཚིགས་བཅད་ཀྱི་ཐོག་ནས་མ་བྱས་ན་བྱེད་བདེ་པོ་མེད། ཚིགས་བཅད་ཀྱི་ཐོག་ནས་དབྱངས་སུ་གྱེར་ཡ་གི་ཆེད་དུ་ཚིག་དེ་ཚོ་རིགས་མཐུན་འདྲ་འདྲ་ཅིག་བཅད་དེ་དེ་དང་འཚམ་པའི་མགུར་ལེན་པ་དེ་ལ་ད་བོད་མི་རིགས་ཀྱི་རྩོམ་རིག་གི་འགོ་ཁུངས་མགུར་ཟེར། ཡིན་ས་རེད་བ། དེ་ལ་ལྷ་ཆོས་རིག་པའི་མགུར། མི་ཆོས་རིག་པའི་མགུར་ཟེར་ནས་དེར་འདི་ནང་བྲིས་ཡོད་དེ་སོ་སོས་མ་ཀློག་དེ་ངས་ཡང་བསྐྱར་ཡང་བསྐྱར་བཤད་དགོས་མ་རེད། སོ་སོས་མ་ཀློག་ན་ཤེས་ཀྱི་རེད། འོ་ཡ། ད་ལྟ་འདི་ནང་བྲིས་ཡོད་དེ་ཡི་དོན་དག་དེ་དེ་ལས་གྲ་རྒྱས་ཕྱིན་ནས་བཤད་ཚར་ཡིན། སྐར་མ་2་འདུག་ད་འདི་ཚོ་ཨ་ནི་ཁྱེད་རྣམ་པས་ཀྱི་ད་བོད་ཀྱི་གནའ་བོའི་གི་སྒྲུང་ལ་བཤད་དེ་ཚོ་ག་རེ་ག་རེ་ལྟ་ཚོ་ཕ་གིའི་དཔེ་མཛོད་ནང་ལ་བོད་ཀྱི་རྩོམ་རིག་ལོ་རྒྱུས་དེ་རིགས་འདུག་བ། དེ་ཚོ་ནང་ལྟ་སོང་། དེ་ནས་ད་བྱས་ན་བོད་གདོད་མའི་དུས་རབས་སྐབས་ཀྱི་རྩོམ་ད་ལྟ་ག་རེ་ལྷག་ཡོད་རེད་ཟེར་ན། དེ་ཞེ་དྲག་ཞེ་དྲག་བལྟས་ཡག་གང་མེད་ལ། རྒྱ་ཆེ་མང་ཚོགས་ནང་ལ་རྨོངས་སྒྲུང་བྱས་ནས་ལྷག་བསྡད་དེ་རེད། དེ་ནས་གནའ་སྔ་མོ་ནས་རྨོངས་སྒྲུང་ཡོད་བསྡད་མཁན་གྱི་ དེ་ནས་སྲིད་པ་ཆགས་ལ་ཟེར་མཁན་གྱི་བཟོ་འདྲ་དང་། ཨ་ས་ག་ས་ཟེར་མཁན་གྱི་བཟོ་འདྲ་དང་། སྲིད་པའི་བག་ཆགས་ཤར་ཤར་བའི་ལ་ཟེར་མཁན་དང་། ཨ་ཆག་ཆག་ལ་ཆག་གི་ཟེར་མཁན་དང་། ཨ་ཚ་ཚ་ལ་ཚ་གི་ཟེར་མཁན་དེ་འདྲས། དེ་འདྲས་ཀྱི་ངག་སྒྲུང་དེ་རིང་ད་ལྟ་བར་དུ་ལྷག་བསྡད་ཡོད་རེད། འོ་དེ་ཚོ་ད་དཔེ་གནའ་བོའི་དུས་རབས་སྐབས་ནས་འདན་མ་ཟེར་ནི་གནའ་བོའི་རེད། གནའ་བོའི་དུས་རབས་སྐབས་ནས་བྱུང་བའི་ངག་སྒྲུང་ངག་གཏམ་རེད་ཟེར་ལ། འོ་ཡ་ད་དེ་གི་དེ་རིང་སློབ་ཚན་དེ་ཁྲིད་ཚར་བ་ཆགས་ཤག་དེ་ནས་ང་ཚོ་སང་ཉིན་བོད་བཙན་པོའི་དུས་རབས་ཀྱི་ད་གཙོ་ཆེ་དེ་བཙན་པོའི་དུས་རབས་ས་ནས་མ་ད་ཡིག་ཐོག་ཡིན་གྱི་གཙོ་རེད། དེ་ནས་དེ་ཚོ་ངས་ད་དེ་ལྟོ་དེ་བྱས་ནས་བཤད། གཟའ་འཁོར་གཅིག་གི་ནང་ལོགས་ལ་བཙན་པོའི་དུས་རབས་སྐབས་ཀྱི་ཙམ་དེ་བཤད་ཐུབ། དེ་ནས་གཟའ་འཁོར་གཅིག་གི་ནང་ལོགས་ལ་བོད་སིལ་བུའི་དུས་རབས་སྐབས་ཙམ་དེ་བཤད་ཐུབ། གཟའ་འཁོར་གཅིག་གི་ནང་ལ་བོད་བླ་མའི་དུས་རབས་སྐབས་ཙམ་དེ་བཤད་ཐུབ། དེ་འདྲ་ཅིག་བཤད་འདུག་དེ་ཁྱོད་ཚོ་གི་མ་ཀློག་བཞག་ན་འདི་གོ་བ་མི་ལེན་པ་ཁེལ་མ་རེད། འདི་ཁྱོད་ཚོ་ལ་ཡ་ལ་ངག་ཏུ་འདྲ་མ་སོང་ཅིག་དེ་ས་ཁྲ་སྐད། ས་ཁྲ་དེ་སྐད་དེ་ཡག་པོ་ཟིན་གི་དེ་ནས་ས་ཁྲ་དེ་ནང་ལ་འགྲོ་ནས་དམག་རྒྱག་ཡ་དེ་སོ་སོ་རྒྱག་ནས་སྐད་ནང་བཞིན་རེད། དེ་ནས་ག་འདྲ་རེད། རྩོམ་རིག་ལོ་རྒྱུས་དེ་ཁྲིད་དེ་ཉོ་ཐོ་འདྲ་ཆོག་གི་འདུག་དོ་ཡང་ཅིག་གར་སོང་བ་རེད་ཆགས། ག་རེ་ཆགས། འོ་ཡ། ཉོ་ཐོ་ཆོག་དེ་སྐབས་ལ་ཡང་སྐྱིད་པོ་འདུག་ཟེར་ནས་ལབ་རྒྱུ་མ་རེད་ད་དེ། རྒྱའི་སྤྲོ་ལོང་འགྲོ་ས་རེད་ཟེར་དེ་ལབ་རྒྱུ་མ་རེད། ཉོ་ཐོ་ཆོག་དེ་ཉོ་ཐོ་ཆོག་ལ་ཡང་ངས་དེ་ཚོ་ལ་སྒྲུང་འདྲ་བཤད་འདི་ཟེར། མི་ཚེ་གཅིག་ལ་བློ་ཁྲིད་བཟོས་པ་ཡིན་ཟེར་ནས་ད་བློ་ཁྲིད་བཟོ་ཡ་གི་ཐབས་ལམ་དེ་ཚོ་ང་ག་འདྲ་ཡིན་ན་ང་བཟོ་ཐུབ་ཀྱི་དེ། ཨོ་དེ་ད་ཁྱོད་ཚོ་ཉོ་ཐོ་ཆོག་གི་མ་རེད་དྲན་གི་འདུག་འདི་ག་རེ་རེད་ཟེར་ན་རྩོམ་རིག་ལོ་རྒྱུས་ཟེར་མཁན་དེ་ལོ་རྒྱུས་ཀྱི་ཆ་ལག་ཅིག་ལོ་རྒྱུས་ཟེར་མཁན་དེ་ཅིག་སྒྲུང་བཟོ་སྟངས་འདྲ་བོ་ཅིག་དེ་སྤྲོ་བོ་ཞིག་འདྲ་བོ་རེད་ཅིག་དེ་ཡིན་སྐད་དེ་མ་གོ་འགྲོ། ང་ཚོ་ཕ་ཡི་སྤུ་གུ་ཆུང་ཆུང་ཀུན་ལ་རྒྱ་མི་སློབ་གྲྭ་འགྲོ་དེར་འཛིན་གྲྭ་བརྒྱད་པ། འཛིན་གྲྭ་བརྒྱད་པ་ཟེར་རྒྱ་མི་དེ་དེ་ཚོ་འཛམ་བུ་གླིང་སྲིད་ཇུས་དང་མི་འདྲ་གལ་ཆེ་རེད། འཛིན་གྲྭ་བཅུ་པ་ས་མ་གཏོགས་ཡག་མེད་རེད། ལོ་རེ་རེ་ལ་འཛིན་གྲྭ་གཉིས་རེ་གཉིས་རེ་འགྲོ། ལོ་ལྔ་གི་ནང་འཛིན་གྲྭ་བཅུ་ཐེབས་རེད། དེ་ནས་ཀྲུང་ཞོལ་ལ་འགྲོ་ཞོར་དམའ་འབྲིང་སློབ་གྲྭ་ནང་ཨ་ནི་ལོ་གསུམ་ལ། འཛིན་གྲྭ་དྲུག་དེ། འཛིན་གྲྭ་བཅུ་ཡོད་བྱས། ད་དངོས་གནས་བྱས་ན་མི་སོ་ནས་འཛིན་གྲྭ་12་ཟེར་བྱས་ཡོད་ར། དེ་ཚེ་ད་དངོས་གནས་བྱས་ན་འདས་འདྲ་ཡིན་ཏེ་འཛིན་གྲྭ་བརྒྱད་ཀྱི་ཚད་འདྲ་འཛིན་ས་ར་ལོ་བརྒྱད་ར། ཁོང་ཚོས་ད་དེ་རིང་ཁ་སང་སུ་དུ་འཛམ་གླིང་དུ་བྱས་པ་ཡང་མ་ཐོག་ནས་ཁྱེད་སྲིད་སྤྱིའི་སྟེགས་འོག་མ་ར་ཕྱི་ལོགས་ནས་སྒོ་རྒྱག་བཞག་ཡོད་ར་བྱས། དེ་འཛིན་གྲྭ་བརྒྱད་པའི་སྐབས་ལ་ལོ་རྒྱུས་ཁྲིད། ལོ་རྒྱུས་དེ་ཀྲུང་གོའི་ལོ། ཀྲུང་གོའི་ལི་ཧྲི། རྒྱ་ནག་གི་ལོ་རྒྱུས་དེ། དེ་ནས་རྒྱ་སྐད་དེ་ཚོ་འཛིན་གྲྭ་བརྒྱད་པའི་སྐབས་ལ་རྒྱ་སྐད་ཡག་པོ་གོ། འདི་དེ་ཚོ་འདི་འདྲ་བྱས་ན་འཛིན་གྲྭ་བཞི་པ་གི་བཟོ་འདྲ་དེ་རེད། གོ་ལ་མ་རེད་ཤེས་ལ། དེ་ཡིན་ན་ཁོ་དེ་གི་ཕན་ཐོགས་ཡག་པོ་བྱུང་ཤག་དེ་གི་ལོ་རྒྱུས་བཤད་ཐུབ་འགྲོ་རྒྱུ་དེ་མར་ཁེ་སི་གི་སྤྱི་ཚོགས་རིང་ལུགས་ཀྱི་ལོ་རྒྱུས་རིག་པའི་ལྟ་སྟངས་དེ་རེད་འདུག་དེ་འདྲའི་བཤད་པ་དེ་ཁོ་ཁོ་རང་ལས་ནས་མ་དཔེར་ན། དེ་ཀ་བ་ཡ་ཐོག་གི་དུས་རབས་ཟེར་མཁན་དང་བྲན་གཡོག་རིང་ལུགས་ཀྱི་དུས་རབས་ཟེར་མཁན་དང་བཀས་བཀོད་རྒྱུད་འཛིན་གྱི་དུས་རབས་ཟེར་མཁན་དང་མ་རྩ་རིང་ལུགས་ཀྱི་དུས་རབས་ཟེར་མཁན་དང་། དེ་ནས་སྤྱི་ཚོགས་རིང་ལུགས་ཀྱི་དུས་རབས་ཟེར་ནས་ཁོ་གི་ནང་གུང་ཁྲན་རིང་ལུགས་ཀྱི་དུས་རབས་ཟེར་ནས་ཁོ་དབྱེ་མཚམས་ཟིག་ཡོད་ར། དེ་ཕན་ཐོགས་པ་ཞེ་དྲག་རེད། ད་དེའི་ནང་ལ་སྒྲུང་དེ་འདྲ་ཚིང་ཟེར་དང་འུ་ཀང་ཟེར་མཁན་དེ་རེད་གཉིས་ཡོད་ལ། མི་མོ་སྐྱེས་མ་ཞིང་པ་གཉིས་ཀྱིས་གྱེས་ལོག་རྒྱག་ནས་དེ་རེད་གྱེས་ཤོར་ཡ་ལོག་དགོས་ཟེར་ར་སྒྲུང་ཆོས། ད་རྗེས་མ་རྗེས་མ་ད་དེ་ཚོ་རྒྱ་ནག་གི་ལོ་རྒྱུས་ནང་ལ་བྱས་ས་དེ་བྲན་གཡོག་རིང་ལུགས་ཀྱི་སྐབས་སུ་བྲན་གཡོག་རིང་ལུགས་ལ་ཁ་གཏད་གཅོག་ཡག་གི་སྒྲུང་དེ་ཚོ་རེད་དེ་རེད་དོ་དེ་ཚོ། ད་འདི་ཆ་དང་ཁ་གྲགས་སུ་དོ་དེ་ཡིན་རེད། ཇ་འདི་ལ་བྲོ་བ་ཆེ་འདུག་བྲོ་བ་ཆེ་འདུག་ག་ཡིན་འདི་ཆེ་བ། ཁྱོད་ཚོ་ནོར་གྱི། ཤཱལ། ཁྱོད་ཚོ་ག་འདྲ་རེད། ཁང་པ་གཅིག་ལ་མི་རེ་རེ་རེ་བསྡད་ཡོད་ར། ནང་ཞིག་ཁྱོད་མི་གཅིག་གཅིག་བསྡད་ཡོད་ར། ནང་ཞིག་བུ་ཁྱོད་ཚོ་ཤཱལ་ལ་ཇ་བཟོ། བཟོ་ཡ་དེ་འདྲ་ཨེ་ཡོད། བཟོ་གི་ཨེ་ཡོད། ཇ་སྔ་མ་མ་གཏོགས་སྤུན་ཟླའི་བོད་ཇ་ལ་མི་རེ་ཆེད་དུ་བཟོ་འོང་གི་མ་ཇ་གཏོང་རོགས། ཁྱོད་དགོན་པ་ནས་བསྡད་འོང་དུས་སྐབས་ལ་གྲྭ་ཇ་མོ་ཇ་དེ་ཚོ་འགྲོ་ཉན་གྱི་ར། མོན་གྱི་དེ་གྲྭ་ཇ་མོ་ཇ་ག་འདྲ་རེད་དེ་བོད་ཇ་བཏང་གི་རེད། མར་ཇ་རེད། དགོན་པའི་ནང་ཇ་དེ་དེ་བྲོ་བ་ཡོད། ཨོ་ཡ་ད་འདི་རྒྱས་སུ་དེ་གཏོང་བཞག་བཞག་ད་ཅི།